ད་ལྟ་ང་ཚོས་ཞིབ་འཇུག་གནང་བའི་སྐབས་ལ་རེད། ལྷག་པར་དུ་དུས་རྒྱུན་ནས་མི་མང་པོ་ཞིག་གིས་ད་ཅིག་དྲི་བ་ཕུལ་ཡ་དེ་ག་རེ་ཡོང་གི་འདུག་ཟེར་བ་ཡིན་པ་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་སྤར་ཡ་དེ་གཅིག་བྱས་པ་ཡིན་པ་ན། ད་དུང་སྤར་དགོས་མི་འདུག་ད་རྒྱུ་མཚན་གཅིག་དེ་ག་རེ་གསུང་གི་འདུག་ཟེར་བ་ཡིན་པ་ན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚོ་གི་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་དཔེ་ཉུང་ཉུང་རེད་ཤག་དེ་འདྲ་གསུང་གི་འདུག་གཅིག་བྱས་པ་ཡིན་པ་ན་ཡང་ཁོ་དཔྱ་ཁྲལ་ལག་དེབ་དེ་ཁོ་རྒྱུ་མཚན་མང་པོ་ལ་བལྟས་བྱས་དེ་འདྲའི་ཁོ་ཕུལ་མ་ཐུབ་པ་དེ་འདྲ་ཡོད་སྲིད་ཀྱི་རེད། ཡང་དེ་གཅིག་པོ་ལ་དཔྱ་ཁྲལ་ལག་དེབ་གཅིག་པོ་ལ་གཞི་བཞག་བྱས་ཡང་ཕྱི་རྒྱལ་ཡུལ་གྲུ་སྤར་དང་མ་སྤར་དེ་ཐག་གཅོད་བྱས་ཏེ་མ་འགྲིག་པ་ཡིན་སྲིད་པ་ཅིག་ཡོང་གི་ཡིན་སྲིད་པ་ཅིག་རེད། དེ་འདྲ་སོང་ན་རྣམ་པ་ཚོས་དེའི་ཐོག་ལ་ཨ་ནི་ཅིག་གི་དགོངས་འཆར་ཐུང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 ་ཅིག་གསུང་གནང་རོགས་གནང་སྐུ་མཁྱེན། སྐུ་ངོ་ཐུབ་བསྟན་དབང་ཆེན་ལགས་དང་པོ་གསུང་གནང་དང་། དེ་ནས་ཅོ་བསྟན་འཛིན་ཕུན་ཚོགས་ལགས། དེ་ནས་སྐུ་ངོ་ཐུབ་བསྟན་རྡོ་རྗེ་ལགས། དེ་ནས་དེ་སྐུ་ངོ་དོན་གྲུབ་ཚེ་རིང་ལགས། ལགས་སོ་ལགས་སོ། བྱས་ཙང་ད་དེ་འདྲ་དེ་དྲི་བ་གནང་བ་ནང་བཞིན་གྱི་རེད་ད། ཕྱི་རྒྱལ་ལ་མི་འབོར་ཞེ་པོ་ཅིག་ཕྱེད་ཀ་ཕྱེད་ཀ་ཆགས་ཡོད་ཟེར་བ་བདེན་པ་རང་རེད། ད་ལྟ་ཨ་ནི་རང་བཙན་ལག་དེབ་རང་བཙན་ད་རེད། སྤྲད་མཁན་དེ་མང་པོ་ཡོད་རེད་དེ། ཡིན་ནའི་ཚང་མས་ཕུལ་གྱི་ཡོད་མ་རེད། དེ་ཡང་ཁོ་གནས་སྟངས་གཅིག་གི་ཐོག་ནས་ཕུལ་མ་ཐུབ་མཁན། ཕུལ་གྱི་མེད་ཟེར་མཁན་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་མ་ཕུལ་མཁན་མང་པོ་ཞིག་རེད། དེ་དངོས་ཡོད་རེད། དེ་ཡིན་ན་ཡང་རྒྱ་གར་ལ་ལོ་10་སྤྲད་བསྡད་པ་ལས་ཕྱི་རྒྱལ་ལ་ལོ་གཅིག་སྤྲད་ན་དེ་ག་རང་གི་ཡང་གཅིག་པ་ཆགས་འགྲོ་གི་རེད། ཁོ་ཚོ་ཡོང་འབབ་དེ་གཅིག་པ་རང་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་སྤྱི་བཏང་གི་དཔལ་འབྱོར་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ནས་དངོས་གནས་ཅིག་ད་བོད་པ་ད་ལྟ་འདུག་ལྷག་བསྡད་པ། ལག་དེབ་ལྗང་ཁུ་སྤྲད་མ་ཐུབ་མཁན་ལྷག་བསྡད་པ་ཚང་མ་ལ་སྤྲད་ཐུབ་ཡས་ཀྱི་ད་ལྟ་ནུས་པ་ཟེར་ནའི་རེད། ཐབས་ཤེས་ཅིག་གནང་དང་གནང་བཞིན་པ་རེད་པ། དེ་ཡིན་དུས་དེ་འདྲའི་ཞིག་ཐོག་ནས་ཨ་ནི་བྱས་ཙང་ལག་དེབ་ལྗང་ཁུ་ཕུལ་གྱི་མི་འདུག་ཨ་ནི་ད་སྤྱི་འཐུས་ཡར་སྤར་ཡ་ཡོད་མ་རེད་གསུང་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ད་ང་རང་ཚོ་ངོས་ནས་མ་སྤྲད་མཁན་དེ་ཚོ་སྤྲད་ཐུབ་པ་བཟོ་ཡ་དེ་ང་རང་ཚོ་ཚང་མས་ཀྱི་སྤྱི་འཐུས་ཙམ་མ་རེད། དོན་གཅོད་རྣམ་པ་ཚོ་དང་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་འགན་ཡོད་མཁན་ཚང་མས་ཀྱི་ང་ཚོ་དེ་ལ་དོ་སྣང་བྱས། ཨ་ནི་ནུས་པ་སྤུངས་བྱས་འདུག་བྱས། ཨ་ནི་དོ་བདག་སོ་སོ་སོ་ཡིན་ན་ཡང་དངོས་གནས་བསམ་བློ་ཡག་པོ་ཞིག་བཏང་བྱས་ཕུལ་དགོས་ཀྱི་འདུག་མ་གཏོགས་མ་ཕུལ་བ་བསྡད་བསྡད་པ་ཡིན་ན་ད་ང་ཚོ་ལས་རྒྱུ་འབྲས་ལས་འགྲོ་གི་མ་རེད་པ། བསམ་བློ་ཞིག་བཏང་ན་ཞེ་པོ་ཞེ་པོ་ཕུལ་གྱི་ཡོད་མ། ད་ཡིན་ན་ཕུལ་ཡ་དེ་གལ་ཆེན་པོ་ཞེ་པོ་རེད། འདི་བྱས་བྱས་འོ་ད་འདི་དང་ཡང་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་བསམ་གྱི་འདུག་ངའི་ངོས་ནས།